བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། དེ་གཟའ་ལྷག་པ་ར། ལྷག་དཀར་བཟང་ལ་ཚང་མ་ལ་ར། ཚང་མ་ལ་ལྷག་དཀར་བཟང་། ད་ང་ད་ཅི་ནང་ལ་ནམ་རྒྱུན་ད་ཌེ་ལི་རུ་ཊིན་འདྲ་བོ་ཡ། དེ་ཡོན་ཆབ་ཕུལ་ཡ་དང་ཉལ་ས་བཟོ་ཡ་གཙང་མ་བཟོ་ཡ་དེ་ཚོ་ཚང་མ་བཟོས་བསྡད་ཡིན་པ། ཨ་ནི་ཚར་སོང་། ཨ་ནི་ད་ལྟ་ཆུ་ཚ་བོ་ཅིག་བཟོས་བཞག་ཡོད་ར། དེ་ཧོར་ལིགས་ཤིག་བཏུང་དགོས་བསམ་སོང་། ཇ་མངར་མོ་འདྲ་བོ་ཞེ་དྲག་བཏུང་གི་མེད་པ། ཨ་ནི་ཨོ་འདྲ་བོ་རེད། ད་དེ་རིང་གནམ་གཤིས་པ་ནི་ཨོ་སི་ཊོ་འདུག་གྲང་མོ་ཞེ་དྲག་མི་འདུག་གནམ་གཤིས་ཡག་པོ་འདུག་དེ་ཝིག་དེ་གནམ་གཤིས་གྲང་མོ་འདུག་ཚ་བོ་འདུག་ར། ཡང་ནེག་སི་ཝིག་ནི་གནམ་གཤིས་ཏོག་ཙམ་གྲང་མོ་འདྲ་བོ་ཅིག་རེད་ཤག་ར། ཨ་ནི་ཨོ་འདྲ་བོ་རེད། ད་ད་ལྟ་ང་བྱིའུ་དེ་ཚོ་ཁ་ལག་སྤྲད་དགོས་བསམ་ས་ར། ཨ་ནི་ཁ་ལག་ནི་འདུག་ར། དེ་མང་དྲགས་འདུག་ཁ་ལག་བླུག་དགོས་མི་འདུག་ར། ཨོ་ཅེ་ང་ཕྱི་ལོགས་ཐོན་ཡིན་པ། ཁ་ཅིག་ལ་ན་བྱིའུ་དེ་ཚོ་ཁ་ལག་ཅིག་སྤྲད་དགོས་མེད་ན་བསམ་ས་ར། ཡ་འོ་འདི་བྱས་ནས། ཨ་འདྲ་བོ་རེད། གནམ་གཤིས་དཔེ་སྐྱིད་པོ་འདུག་ཨ་ནི་ང་རང་ཡང་ད་ལྟ་གཟུགས་པོ་དེ་ཚོ་དཔེ་ཡག་པོ་གསོས་ཤག་ར། ཡུག་དཔེ་ཡག་པོ་གསོས་ཤག་གདོང་པ་དེ་ཚོ་པ་ནས་ད་ཁ་ཚོད་སྔས་མ་བརྩིས་ན་ད་གདོང་པ་ངོ་མདོག་ཏོག་ཙམ་ད་ཡག་རུ་འགྲོ་ཤག་ར། དགེ་བ་བསགས། གཞན་པ་ཁ་ཚོད་སྔས་མ་ནས་དེ་ཕོ་བ་དེ་ཁོག་པ་ནང་ལ་རྡོ་ཡོད་མཁན་དེ་གས་ཁོག་པ་ལ་རྡོ་ཡོད་པ་ཧ་མ་གོ་བ་བྱས། ཨ་ནི་ཕོ་བ་རེད། ཕོ་བ་རེད་ན་ཁ་ཡོད་འཛེམ། ཟ་ར་ཟ་རུ་ཅི་ཡང་མ་ཟ། ཨ་འདྲ་ཞིག་གི་གཟུགས་པོ་དཔེ་ག་རེ་མོ་ག་རེ་འཛེམ་ལ་མེད། གདོང་པ་དེ་ཚོ་པུ་ར་ཏོག་ཙམ་ག་ལབ་དགོས་རེད། སེ་ཕག་པ་འདྲ་བོ། གདོང་པ་ལ་ཁྲག་མི་ཡོད་འདྲ་བོ་ཨེ་འདྲ་ཆགས་བསྡད་ཀྱི་འདུག་ར། སོ་སོ་ཁོག་པ་ནང་ལ་ན་ཚ་འདྲ་བོ་ཅིག་ཡོད་ན། ཨ་ནི་ཨེ་འདྲ་ཆགས་ཀྱི་འདུག་ཧ་གོ་གོ་མ་ར། རྡོ་ཡོད་པ་ཕོ་བ་རེད་བསམ། ད་དེ་སོ་སོ་ན་ཚ་དེ་རྦད་མ་བཏོན་ཚར་བ། ཨ་ནི་དེ་ཡིན་གཅིག་མིན་གཅིག་ཁ་ལག་ཟ་ནས་མདོག་ཐོན་དང་ཁ་ལག་མ་ཟས་མདོག་ཐོན་མཁན་མ་རེད་ཤག་ར། ང་ད་ནི་ཁ་ལག་ཞེ་ཟ་ཐུབ་མི་འདུག་ར། ཡིན་ན་བས་ངོ་མདོག་དེ་ཚོ་ཡག་པོ་དཔེ་ཆགས་ཤག་ཡིན་ན་ཁ་ལག་ཟ་ཡས་དེ་ཟ་གི་ཡོད་ར། ཁ་ལག་ཟ་ཡས་དེ་ཟ་གི་ཡོད་དེ། ཡིན་ནའི་ཨེ་འདྲ་མང་པོ་ཧ་ལས་དེ་འདྲ་ཟ་གི་མེད། ཟ་དེམ་གྲོག་གྲོག་ལ་ན་ཟ་དེམ་རེ་རེ་ལ་མང་པོ་མ་ཟ་ལབ་ཀྱི་འདུག་ཨ། འོ་ཕྱིར་ང་ད་གྲོད་ཁོག་ལྟོགས་དུས་ཙམ་པ་ལ་ང་ཏོག་ཙམ་ཟ། ཏོག་ཙམ་ཟ། ཨ་ནི་དེ་ནས་ཡང་དེ་ཡང་ཏོག་ཙམ་གྲོད་ཁོག་ལྟོགས་ན་ཡང་ཏོག་ཙམ་ཟ་བྱེད་ཀྱི་ཡོད་ར། ང་མང་པོ་ཟ་གི་མེད། ཡ་གྲོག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 ་གི་ལབ་སོང་ཨ། གྲོད་ཁོག་ལྟོགས་ན་ལབ་ས་ར། ཡང་ཁ་ལག་ཐེངས་མ་བཞི་ལྔ་འདྲ་བོ་ཅིག་བཞི་ལྔ་དྲུག་འདྲ་བོ་ཟ་ན་འགྲིག་གི་རེད་ལབ། ཏོག་ཙམ་ཏོག་ཙམ་ཏོག་ཙམ་འདྲ་བོ་བྱ། དང་པོ་གྲོད་ཁོག་ལྟོགས་དང་ཏོག་ཙམ་ཟ་མང་པོ་མེད་པ་བྱས། ཨ་ནི་ཡང་ཏོག་ཙམ་ཡང་གྲོད་ཁོག་ལྟོགས་ན་ཡང་ཏོག་ཙམ་ཟ་བྱས་བྱ། འོ་འདྲ་ཨ་འདྲ་བོ་བྱེད་ཀྱི་ཡོད། ཨ་ནི་བཏུང་ཡང་མང་པོ་བཏུང་གི་ཡོད་ར། ཧོར་ལིགས་འདྲ་བོ་བཏུང་། ཨ་ནི་ཨེ་པལ་ཇུས་འདྲ་བོ་བཏུང་། ཨེ་པལ་ཟ། ཨོ་རེན་ཇུས་བཏུང་། ཨེ་འདྲ་བྱེད་ཀྱི་ཡོད་ར། ཁ་སང་ཉི་མ་འདི་པ་ནས་ཨེ་པལ་ཟ་ནས་ཨེ་པལ་ཟ་ནས་གནོད་ཀྱི་འདུག་ར། ཟུག་རྒྱག་གི་འདུག་ར། ཨོ་རེན་ཟ་ནས་ཟུག་རྒྱག་གི་འདུག་ར། ཨ་ནི་དེ་ཁོག་པ་ནང་ལ་དེ་རྡོ་ཡོད་མཁན་དེ་གས་དཔེ་ཨི་ཕེག་ཅིག་སྤྲད་ཀྱི་འདུག་ཨ། ད་ད་ལྟ་དེ་མ་བཏོན་ཚར་བ། ད་ཨོ་རེན་ཇུས་བཏུང་རེད། ཨེ་པལ་ཇུས་བཏུང་ན་རེད། ཟ་ན་རེད། ག་རེ་ཟ་ན་ཡང་མི་འདུག་ཕོ་ཡ་དང་གནོད་ཡ་ཟུག་དེ་འདྲ་ཅི་ཡང་མི་འདུག་དགེ་བ་བསགས་སོང་། དཀོན་མཆོག་གིས་གཟིགས་ནི་མི་འདུག་ནང་གི་བླ་མ་དཀོན་མཆོག་གིས་ང་ལ་གཟིགས་ནས་ད་དེ་འདྲའི་འདྲ་བོ་ཅིག་མན་ངག་ལ་བཏང་ནས་ཁྱོད་རང་དེ་འདྲའི་འདྲ་བོ་ཅིག་འདུག་ལབ་ནས། ད་དཀོན་མཆོག་གིས་བཏང་རྒྱུ་འདྲ་བོ་ར། ང་རང་དཀོན་མཆོག་ལ་ཡིད་ཆེས་དཔེ་ཡོད་ར། ཨ་འདྲ་བོ་རེད། ད་ད་ཕྱི་ལོགས་ལ་ངས་ཉི་མ་དཀྱིལ་ལ་ཏོག་ཙམ་བསྡད་ཡིན་པ། ཕྱི་མ་ནང་ལོགས་ལ་བསྡད་དེ་ར་ང་དཀའ་ལས་ཁག་སོང་ར། ཨ་ནི་དེ་འདྲའི་འདྲ་བོ་རེད། ད་དེ་བློ་བཟང་གིས་དེ་ཁ་ཐང་པོ་གཙང་མ་གཙང་རྐྱང་བཟོས་བཞག་ར། གཙང་མ་གཙང་རྐྱང་བཟོས་བཞག་དེ་ཚོ་ཚང་མ་ད་གནམ་གཤིས་ཏོག་ཙམ་ཡག་རུ་འགྲོ་གི་འདུག་ཨ་ནི་དེ་ཚོ་ཚང་མ་གཙང་མ་འདྲ་བོ་བྱས། ཨ་ནི་དེ་བཙོང་དེ་ཚོ་སྟབས་ཡག་དེ་ཚོ་ཚང་མ་སྐྱེ་ཡོང་འདུག་ར། ད་ང་སྤྱི་ཟླ་གསུམ་པ་སླེབས་ཚར་བ། ད་སྤྱི་ཟླ་གསུམ་པ་སླེབས་ཚར་རེད། ད་ནེག་སི་ཝི་ཀེན་དང་ཝི་ཀེན་ཝི་ཀེན་འདྲ་བ་ལ་ཕཱམ་ལ་འགྲོ་ནས་མེ་ཏོག་ཉོ་ནས་འཁྱེར་སླེབས་ཡིན་པ། ད་དེ། ཆུ་ཚོད་ཁ་སང་ང་དེ་ལ་ཆུ་ཚོད་ཡོད་ར། ད་ཆུ་ཚོད་བས་ནས་པུ་ར་ཁོ་རང་ལ་སྐྱེ་ཡོང་འདུག་དེ་མཐོང་སོང་། ཁོ་རྩ་བ་དེ་དེ་ན་ཡོད་ར། ད་ཆུ་ཚོད་མང་པོ་སྐྱེ་ཡོང་འདུག་ཨ་ནི་ད་ང་རྗེས་ནས་ཝི་ཀེན་དེ་བ་ལ་དུས་ཚོད་རག་ན་ཨ་ནི་འགྲོ་ནས་མེ་ཏོག་ཉོ་ག་འགྲོ་ཡ་ཡིན། ད་ཡང་ང་མེ་ཏོག་བཏབ་པའི་དུས་ཚོད་སླེབས་ཚར་རེད། དེ་ཚོ་ཚང་མ་ད་དེ་ཚོ་ད་གུ་ལབ་རེད་ར། ད་ཁོ་རང་དུས་ཚོད་ལ་སྐྱེ་ཡོང་འདུག་དེ་ཚོ་གང་རྩེ་དེ་ཚོ་གཏུབ་བཞག་ན། ཁོ་གུ་ལབ་དེ་ཚོ་ད་སྐྱེ་ཡོང་འདུག་གཞན་མ་དེ་ཚོ་ད་དེ་ཚོ་ད་པ་ཡོད་རེད། ད་སྐྱེ་གི་མ་རེད། འདི་གང་ཞིག་ག་རེ་ན། ཨ་འདྲ་བོ་རེད། ཨ་ནི་འདི་ཚོ་ད་འདི་དེ་གུ་ལབ་ཡིན་བསམས། གུ་ལབ་འདི་ཚོ་རྗེས་ནས་དུས་ཚོད་ཆུ་སྤྱི་ཟླ་གསུམ་པ་བཞི་པ་འདྲ་བོ་ལ་སྐྱེ་ཡོང་འདུག་ད་འདི་ཚོ་ད་པུ་ར་གཡུག་ཡ་རེད། པུ་ར་ཆག་ཚར་བཞག་དེ། དེ་བྱས། ཕལ་ཆེར་འདི་གུ་ལབ་ཡིན་ས་ཡོད། འདི་བཞག་ཡ་ཡིན་ར། གུ་ལབ་འདི་ཚོ་ཚང་མ་བཞག་ཡ་ཡིན་ར། རྗེས་ནས་སྐྱེ་ཡོང་འདུག་ང་གུ་ལབ་གསུམ་ཡོད་ར། འདི་གཡུག་ཡ་ཡིན། འདི་གཡུག་ཡ་ཡིན་ར། ད་འདི་ཆག་ཚར་བཞག་ཨེ་འདྲ་བོ་རེད། ད་ད་ལྟ་ང་མེ་ཏོག་བྱས་ནས་ཝི་ཀེན་དེ་བ་ཅིག་ལ་ད་མེ་ཏོག་སི་ཛན་ཐོན་གྱི་འདུག་ད་མེ་ཏོག་སི་ཛན་ཐོན་ན་ཨ་ནི་མེ་ཏོག་ཁ་ཤས་ཤིག་ཉོ་ག་འགྲོ་ཡ་ཡིན། ཁ་ཤས་ད་འདི། འདི་ག་ལོག་རེད། མཆོད་མེ། མཆོད་མེ་འདི་བྱས་ཀྱི་འདུག་ཡ། མཆོད་མེ་འདི་ཅར་ཆག་གི་མི་འདུག་པས། འཇོག་རེ་བཞག་གང་ཞིག་ཅར་ཅར་དེ་འཕྲོ་བརླག་འགྲོ་ཡིན་ཟེར། སྐར་མ་ལྔ་ཞིག་འགོར་ལོ། ངས་དེ་དེ་བ་ཅིག་བཞག་ མཆོད་མེ་འདི་ཚོ་ད་གང་ཞིག་ད་ཉོས་ནས་ཡུན་རིང་པོ་འགྲོ་ར། མཆོད་མེ་ཚང་མ་ད་འཕྲོ་བརླག་འགྲོ་དགོས་ས་རེད། ཅར་ཇི། མཚན་མཚན་གང་ཅར་ཇི་བྱས་ནས་བཞག་ནས་སང་ཉིན་ཞོགས་ཀས་བར་དུ་བཞག་ནས། འདི་བཞག་ར། ཅར་ཇི་བྱས་ན་མེད་ཅར་ཇི་ཆགས་ཀྱི་མི་འདུག་གང་ཞིག་ག་རེ་ན། གང་ཞིག་མགོ་ཚོས་མ་སོང་ཨ་ཡོ། ད་ནི་ཅར་ཇི་ཡང་ཅར་ཇི་ཆ་མི་འདུག་ད་འདི་འཕྲོ་བརླག་འགྲོ་འགྲོ་ཡོད་ཟེར་གང་ཤག་མ་སོང་། འཕྲོ་བརླག་འགྲོ་འགྲོ་འགྲོ་ཡོད་ས་རེད། ད་མཆོད་མེ་དེ་འཕྲོ་བརླག་འགྲོ་འགྲོ་ཡོད་ན་ཅར་ཇི་དེ་ཚོ་ལས་ཀ་བྱེད་ཀྱི་མེད་ན་གང་ཞིག་མགོ་ཚོས་མ་ཤེས་ར། དེ་ལྟར། ས་ད་ནི་ཞོགས་ཀས་ནི་ཅར་ཇི་ཡིན་འགྲོ་ཡ། ཅར་ཇི་ཆ་མི་འདུག་ཡ། ད་ལྟར་གོས་གཞན་པ་ཅིག་བཙུགས་ཡིན་པ་ངས། གང་ཞིག་མགོ་ཚོས་མ་ཤེས། ད་མ་གཞི་འཕྲོ་བརླག་འགྲོ་འགྲོ་ཡོད་ས་རེད། ད་མ་གཞི་ལོ་མང་པོ་འགྲོ་ཚར་ར། ད་མཆོད་མེ་དེ་ཚོ་ཉོས་ནས་འཕྲོ་བརླག་འགྲོ་འགྲོ་ཡོད་ས་རེད། ཨ་འགྲོ་རེད། ད་ངས་ལི་ཝིང་རུམ་དེ་ཚོ་ངས་འདི་བཞག་ཡིན་ར། ང་རང་འདི་བསྡད་གོ་ར། ཨེ་འདྲ་བྱས་ནས་བཞག་ཡིན་ར། ཨ་ནི་གཞན་པ་ཚང་མ་གཙང་མ་འདྲ་བོ་ཅིག་རེད། ཨ་ནི་ང་དེ་ཝེ་ཀིའུམ་ཅིག་བཏང་ཡིན་པ། ད་ནི་བཱ་ཐི་རུམ་དེ་བཀྲུ་དགོས་དེ་མེད་ར། ཡིན་ནའི་བཱ་ཐི་རུམ་ཝེ་ཀིའུམ་ཅིག་བཏང་ཡིན། ཨ་ནི་བཱ་ཐི་རུམ་ཝེ་ཀིའུམ་ཅིག་བཏང་། བེཌ་རུམ་དེ་བ་ནི་ཝེ་ཀིའུམ་ཅིག་བཏང་འོ་བསམ་ད་ལྟ་དེ་བྱས་ནས་ར། ཉལ་ས་ཚང་མ་བཟོས་ཚར་ཡིན་ར། འདི་ཨེ་འདྲ་བོ་ཅིག་རེད། གཙང་མ་བཟོས་ཚར་ཡིན། ད་ང་དེ་བྱས་ནས་ཝེ་ཀིའུམ་ཅིག་བཏང་ཡིན། གསང་སྤྱོད་དེ་ཚོ་ད་གཙང་མ་རེད། དག་པ་གཙང་མ་བཟོ་བཟོ་བ་རེད་ར། གཙང་མ་ར་བ་རེད། འདི་བཏང་ཡིན་རེད། ཨ་ནི། ངའི་ག་ཅེ་ད་ང་བར་ཌེ། ངའི་ག་ཅེ་བར་ཌེ་སླེབས་གོ་ར། གཟའ་པ་སངས་ལ། འདི་གཟའ་པ་སངས་ལ་ངའི་ག་ཅེ་བར་ཌེ་རེད། ད་བར་ཌེ་རེད་ལབ་ན་མེད། བར་ཌེ་ལ་ཀེ་ཁ་སི་དེ་ནས་ཀེ་ཁ་ས་ལས་དེ་ནས་ཀེ་བྱས་དེ་མེད་ར། ད་ང་སེ་ཊར་ཌེ་ལ། ཕ་རའི་ཌེ་ལ་ངའི་བར་ཌེ་ར། ཨ་ནི་སེ་ཊར་ཌེ་ལ་སྤུན་ཀྱག་དེ་ཚོ་མཉམ་དུ་ཁ་ལག་ཟ་ག་ཅིག་འགྲོ་དགོས་བསམ་སོང་། འདི་གཟའ་སྤེན་པ་ལ། སྤུན་ཀྱག་དེ་ཚོ་ཚང་མ་ང་ཚོ་ལོ་རྟག་པར་ང་བར་ཌེ་ལ་ང་ཚོ་ཁ་ལག་ཟ་ག་འགྲོ་གོ་ར། ཨ་ནི་ང་སྤུན་ཀྱག་དེ་ཚོ་ཚང་མ་ལབ་ཚར་ཡིན་པ། སེ་ཊར་ཌེ་ལ་ང་ཚོ་ཁ་ལག་ཟ་ག་ཅིག་འགྲོ་དགོས་ལབ་ཡིན་པ། ཨ་ནི་ཁོང་ཚོ་སྤུན་ཀྱག་དེ་ཚོ་ལ་རེ་སི་ཊོ་རན་དེ་ཚོ་ལྟ་ལབ་ཡིན་པ། ཀོ་རི་ཡན་ཁ་ལག་ཟ་ས་ག་བ་ཡག་པོ་ཡོད། ཚང་མ་ཅིག་ཀོ་རི་ཡན་དགའ་བོ་འདུག་ཨ་ནི་ཀོ་རི་ཡན་ག་ཅིག་ཁ་ལག་ཟ་ག་ཅིག་ང་རང་ཀོ་རི་ཡན་དགའ་བོ་ཡོད་ར། ད་དེ་གཟའ་པ་སངས་ལ་ངའི་ག་ཅེ་བར་ཌེ་རེད། བར་ཌེ་དངོས་གནས་དེ་གཟའ་པ་སངས་ལ་རེད་ར། ཏ་རིག་13ལ་རེད། ངའི་ག་ཅེ་མར་ཆི་གི་ཏ་རིག་13ལ་རེད། ཨ་ནི་གཟའ་པ་སངས་འཁེལ་གི་འདུག་ཨ་ནི་གཟའ་སྤེན་པ་ལ་ཨ་ནི་ང་སྤུན་ཀྱག་དེ་ཚོ་ཚང་མ་ཆུ་ཊི་ཡིན་ལབ་ཙང་ཁོང་ཚོ་ཚང་མ་ཨ་ནི་ང་ཚོ་ཁ་ལག་ཟ་ག་ཅིག་འགྲོ་དགོས་ལབ་ཡིན་པ། ལ་སི་ཡར་པེ་ནས་ང་ཚོ་ཕ་ལ་ཤིང་རེ་ཅིག་ལ་ཁ་ལག་ཟ་ག་འགྲོ་ཡོད། ཁ་ལག་དཔེ་ཞིམ་པོ་འདུག་དེ་ལ་འགྲོ་དགོས་ནི་ཞིག་ཡིན་ས་རེད། ཁ་ཕེ་ལ་ཁ་ལག་དཔེ་ཡག་པོ་འདུག་སར་བིས་དཔེ་ནི་ཡག་པོ་འདུག་ཁ་ལག་དཔེ་ནི་དཔེ་ཡག་པོ་འདུག་ར། ཕལ་ཆེར་འོ་འདི་ལ་འགྲོ་དགོས་ཟེར། ཨ་ནི་དེ་འདྲ་རེད། ཨ་ནི་གལ་ཆེ་ཡས་གལ་མི་འདུག་ར། ད་བར་ཌེ་ལབ་ན་པ་འདི་རེད། སྤུན་ཀྱག་དེ་ཚོ་ཁ་ལག་ཟ་ག་འགྲོ་འགྲོ། ཨེ་འདྲ་རོ་ཆེ། ངའི་སྦྱིན་བདག་གི་ཉིན་བྱེད་ད་འདི་གཟའ་པ་སངས་ལ་ང་ཡོད་མ་ར། ཨ་ནི་ཁྱོད་རང་ནེག་སི་ཝིག་ལ་སླེབས་ཀྱི་རེད་བ། ཨ་ནི་ང་ཚོ་བར་ཌེ་སེ་ལེ་བྷི་རེཊ་བྱེད་དགོས་ལབ་སོང་། ཨ་ནི་ཨེ་འདྲ་རེད། ད་ང་རང་གྲོགས་མོ་དེ་ཚོ་ཁ་ཤས་ཤིག་ཡོད་ར། འོ་དེ་ཚོ་ལ་ད་པི་ཛ་འདྲ་པོ་ཅིག་ཁ་ལག་འདྲ་པོ་ཅིག་པི་ཛ་འདྲ་པོ་ཅིག་མངགས་བྱས། ཨ་ནི་སྦྱིན་བདག་ནང་ལ་གནམ་གཤིས་ཡག་པོ་ཡོད་ན། ཕྱི་ལོགས་ལ་པི་ཛ་མངགས་བྱས་སྤུ་གུ་དང་ནེ་ནི་ཚང་མ་ཁ་ལག་ཟ་ནས་བྱེད་དགོས་བསམ་སོང་། ཨ་ནི་གནམ་གཤིས་གྲང་མོ་འདྲ་པོ་བྱས་ན་ཨ་ནི་ང་ཚོ་སྦྱིན་བདག་ནང་ལ་ཚུར་རོགས་པ་ཚོ་ཁ་ཤས་ཤིག་སྐད་བཏང་ཡིན་པ། ཨོ་འགྲོ་རེད། དེ་འདྲ་བའི་བྱེད་དགོས་བསམ་དེ་ད་ཐང་ཆག་མ་སོང་། ག་རེ་བྱེད་དགོས་ན་ར། ཨ་ནི་ད་ང་རང་བར་ཌེ་ལབ་ན་པ་ནི་ད་བར་ཌེ་ལ་ང་ཚོ་སེ་ལེ་བྷི་རེཊ་བྱེད་འདི་དེ་གལ་ཆེ་གི་མ་རེད་ར། ཡིན་ནའི་པས་འདི་བྱེད་ཀྱི་ཡོད་ཁ་ས། སྤུན་ཀྱག་དེ་ཚོ་ཚང་མ་འཛོམས་ཁ་ལག་ཟ་ག་འགྲོ་འདི་བྱེད་ཀྱི་ཡོད་ར། འོ་འདི་བྱེད་དགོས་བསམ་སོང་། ཨ་ནི་འདི་ཉིན་མོ་དེ་ལ་ག་རེ་བྱེད་དགོས་འདུག་སྟོན་གི་སྟོན་གི་བྱེད་དགོས་ར། ད་ང་ས་ནི་ཨ་ལས་ང་འདི་ཆུ་ཚ་བོ་བཟོས་ཤག་ཡ། ཆུ་ཚ་བོ་འདི་ངས་ག་ཅེ་ངོ་མདོག་ཙམ་ཡག་པོ་ཆགས་ཤག་ར། ང་སེམས་པ་སྐྱིད་པོ་རོ་ཆགས་སོང་། ང་རང་ད་ང་རང་གི་ཅེ་ད་ནོར་མལ། ང་རང་ག་ཅེ་ཁ་ཅིག་མ་མ་ན་ངས་ལ་ག་ཅེ་གདོང་པ་ཅེ་ཡོད་ར། འོང་དེ་ཚུར་རམ་ཇ་ཚུར་ལ་རམ་ཇ་ལ་བྱས་ཚུར་རང་ཇ་སླེབས་ཚར་ཤག बहुत खुशी हुआ། ད་ང་དེ་ཆུ་ཚ་བོ་བཟོས་ཡོད་ར། ཨ་འདི་ཧོ་ལི་སིག་བཏུང་དགོས་བསམ་སོང་། ཇ་དེ་བཞག་བཞག་བཏུང་མེད། སྦྱར་ཏེ་བཞག་ ཧོར་ལིགས་དེ་བཏུང་ར་དེ་གཟུགས་པོ་ལ་བཅུད་སླེབས་སླེབས་ས་རེད། ཨ་འདི་འདྲ་རེད། ད་ང་ཧོར་ལིགས་དེ་གཅིག་བཏུང་ར། ཧོར་ལིགས་དེ་གཅིག་བཏུང་། ཨ་ནི་དེ་བཞིན་ནས་ནང་དུ་ཝེ་ཀིའུམ་གཅིག་བཏང་ཡིན་པ། ཨ་ཡོ། གཅིག་ནང་ལ་ཝེ་ཀིའུམ་གཅིག་བཏང་ར། ཨ་ནི་གྲོད་ཁོག་ལྟོགས་ན་ཨ་ནི་ཁ་ལག་རོ་བྱེད་ས། ང་ནི་ཁ་ལག་ག་རེ་ཟ་འགྲོ་དེ་བྱ་ལོག་པས། ཁ་ཟས་ནི་བྱས་ནས་ད་ན་ནི་བྱས་ནས་དེ་ངས་ནི་ད་སར་ཇི་རི་མ་བྱས་ངས་ཁོ་རང་ནི་ཁ་ལག་རེད། ཁ་ཡོད་འཛེམ་དེ་ར་ཡ། འདི་ཟ་ན་གནོད་གི་རེད། འདི་ཟ་ན་གནོད་གི་རེད། འདི་ཟ་ན་གནོད་གི་རེད་ལབ་ནས་ཅི་ཟ་གི་མེད་བ་ཡ། ད་དེ་ད་འདི་རྗེས་ནས་ད་ང་ཕོ་བ་མ་རེད་འདུག་བ་ཡ། ད་དེ་དོ་ཡོད་དུས་ཙམ་པ་དོ་མ་བཏོན་ཚང་མ་བྱས་ཚར་བ། ཨ་ནི་འདི་རྗེས་ནས་མི་འདོད་ད་མེད། ཁ་ལག་བར་ད་གང་འདྲ་མ་འདྲ་ཟ་ནི་འགྲོ་ཡ་ཇོ། ལ་ཕིང་ཡོད་ཟེར་འགྲོ་དེ་ཤི་ར། མ་རེད། ལ་ཕིང་ཟ་ན་བ་ནི་ཡང་སེ་བན་མ་བླུགས་པ་ཞིག་ནི་ལ་ཕིང་ཇོ་འོན་ཏེ་ཟ་ནི་འགྲོ་དེ་ཤི་ར། ཨ་ནི་ལ་ཕིང་དཀར་པོ་དང་ལ་ཕིང་སེར་པོ་འགྲོ་དང་། ཨ་ནི་ཁ་སང་ནི་མི་འདི་ཤ་བག་ལེབ་ཡོད་ཟེར་འགྲོ་ཟེར་ར་ཡ། བློ་བཟང་ལ་ཤ་བག་ལེབ་ཅིག་ཕ་ཡུལ་ཟ་ཁ་ནས་ཤ་བག་ལེབ་ཉོ་ནི་ཁྱོད་ཤི་ལ་འདི་ར། ཤ་བག་ལེབ་གསུམ་ཁྱི་ལས་ཟེར་ར། པི་ལེ་ཊི་ན་གསུམ་འདུག་ཨ་ནི་གསུམ་ནང་ན་ང་གཅིག་དེ་ཕྱེད་ཀ་ཟ་ཡིན་ར། སོ་སོ་སེམས་མ་ལ་ཆེ་ཡོང་གི་འདུག་ད་ནང་ལ་བསྡད་དེ་གོ་ར། ད་ཟ་ནི་སོ་སོ་ད་ཟ་ནི་འགྲོ་ཡི་གི་ཁམས་ལས་ཇོ། ཨ་ནི་བློ་བཟང་དང་པོ་ཤ་བག་ལེབ་ཉོ་ནི་ཁྱི་ལས་ཤི། ཁོ་དང་པོ་སྐྱོན་པའི་རྒྱ་གར་འགྲོ་ར། ཨ་ནི་སྐྱོན་པའི་རྒྱ་གར་འགྲོ་ཚུར་ལེན་ནས་ཤ་བག་ལེབ་ཉོ་ནི་ཁྱི་ལས་སོ། ཨ་ནི་ད་ང་དེ་རིང་ལ་ཕིང་ཡོད་ཡོད་ཟ་ཡིན་འགྲོ་དེ་ཤི་ར། ང་གར་བསམ་སོ་ལག་པས། དེ་ཉིན་གུང་རྒྱབ་དེ་བ་ཅི་ལ་གོམ་པ་རྒྱབ་ནས་ཝག་འགྲོ་ཕྱིན་ནས་གོམ་པ་རྒྱབ་ནས་འགྲོ་ར། ཇེག་སན་ཧའི་ཊི་ལ་འགྲོ། ལ་ཕིང་འགྲོ་ཅིག་ཟ། ཨ་ནི་མཆོད་མེ་འགྲོ་ཅིག་ཟ། ཨ་ནི་བྱེད་དགོས་བསམ་སོ་ར། ཟ་ཡིན་འགྲོ་དེ་ཤ་གེ། འོན་ཏེ་ཅིག་བྱེད། ཨ་ནི་ཨ་ནི་ག་རེ་ཉོ་བ་རེད། འདི་ག་རེ་ཟ། སབ་ཇི་ཅིག་ཉོ་དགོས་བསམ་སོང་། པ་ཊེལ་བ་ཛར་ནས། སབ་ཇི་འདི་ཡ་ག་རེ་ཟ། བིན་ཌི་འདྲ་བོ་དང་། བིན་ཌི་ཀ་རེ་ལ་འདྲ་བོ་དང་འདི་ཡོད་ཨ། ཁ་ལོག་རེད། འོ་དེ་འདྲ། འོ་དེ་འདྲ་ཁ་ཤས་ཅིག་ཉོས་བྱས་ནས། ལོ་གོ་ས་དེ་ར་ད་ག་ཤང་མ་སྟེགས་དེ་བྱས། ད་དེ་རིང་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་མི་འདུག་ར། ཡིན་ནའང་ལ་ཕིང་ཡོད་ཡོད་ཟེར་འགྲོ་དེ་བྱས། वो मानो एक मशीन की तरह काम करती है। नीलकमल के सेट्स में दोनों लीड्स के बीच ལ་ཕིང་དཀར་པོ་དེ་ཟ་འགྲོ་དེ་ཤི་ར། ཨ་ནི་སེར་པོ་དེ་བ་ནི་ཟ་འགྲོ་དེ་ཤི་ར། སེར་པོ་དེ་ལ་ཕིང་སེར་པོ་དེ་ཟ་ན་བས་ཁ་ཚ་པོ་མེད་རྒྱུ་དེ། ཁ་ཚ་པོ་མེད་རྒྱུ་ཟ་དགོས་ཟེར། ང་ད་ལྟ་སེ་བན་དེ་ང་ཞེ་དྲག་ཟ་གི་མེད། ང་ཉི་མ་སེ་བན་ཡོད་ཟ་གི་ཡོད་ར། ད་དེང་སང་སེ་བན་ད་ན་ནི་མ་རེད། ད་འདི་ངས་ཁོ་རང་ནི་ང་སེ་བན་ཞེ་དྲག་ཟ་གི་མེད། བླུགས་ན་བ་ནི་ཏེ་སྡིག་པ་ཅིག་བླུགས་ར། ཨ་ནི་བྲོ་བ་ཡོད་ཟེར་བ་ཅིག་ཟ་གི་ཡོད་ར། ཨ་ནི་ནམ་རྒྱུན་སེ་བན་ཟ་གི་མེད། འོ་དེ་སེ་བན་མ་ཟ་ཙང་མི་དེ་སེ་བན་ཏེ་ཟ་ན་བ་ནི་ང་ཁ་ཡོད་ཚིག་གི་འདུག་ར། ཨ་ནི་འོན་ཏེ་བྱས་ནས་སེ་བན་དེ་ཟ་ཡ་མེད་ར། ཡིན་ནའི་ལ་ཕིང་སེ་བན་མེད་རྒྱུ་ཅིག་ཟ་དགོས་ཟེར། ལ་ཕིང་སེ་བན་མེད་རྒྱུ་ཅིག་ཟ། ཨ་ནི་ཅོ་མིན་འདྲ་བོ་ཅིག་ཟ། ཨ་འདྲ་བྱེད་དགོས་བསམ་ཟེར་ར། སེམས་པ་ནང་ལ་ཅོ་མིན་ཟ་ཡིན་འགྲོ་དེ་ཤི་ར། འོ་འགྲོ་བྱེད། ཨ་ནི་པ་ཊེལ་བ་ཛར་ནས་བིན་ཌི་དང་དེ་འདྲ་ཁ་ཤས་ཅིག་ཉོ་དགོས་བསམ་ཟེར། བིན་ཌི་ང་དཔེ་དགའ་བོ་ཡོད། བིན་ཌི་བྱས། ཀ་རེ་ལ་བྱས། ཨ་ནི་ཁ་ལོག་རེད། ལ་ཕུག་འདྲ་བོ་ཅིག་ཉོས། བྱས། ཤ་མང་པོ་ལྷག་འདུག་བ། ཤ་མང་པོ་འདུག་བ། ཨ་ནི་བློ་བཟང་ལ་དགོང་དག་ཐུག་པ་ཅིག་བཟོས་ལབ་འོ་ཟེར། འཐེན་ཐུག་འདྲ་བོ་ཅིག་ཡ། ལ་ཕུག་བླུགས། པ་ལག་ཅིག་ཉོས་ར། ལ་ཕུག་ཅིག་ཉོས། ཤ་ཉོ་མ་རེད། ཨ་ནི་བིན་ཌི་ཅིག་ཉོས། ཨ་ནི་འོ་དེ་ཚོ་ཉོས། ཨ་ནི་དགོང་དག་དེ་བློ་བཟང་ལ་འཐེན་ཐུག་བཟོ་ལབ་འོ་ཟེར། ཐུག་པ། ལ་ཕུག་དང་པ་ལག་དང་ཤ་བླུགས་དེ་འདྲ། འཐེན་ཐུག་ཅིག་གཏོང་ཡིན་འགྲོ་ཟེར། འོ་འདྲ་བོ་བྱེད་དགོས་བསམ་སོང་། ད་གང་ཤང་མ་སྟག་དེ་བྱེད། ང་ད་དངོས་གནས་ད་ཅི་ནང་དུ་ཚོ་པུ་ར་ཝེ་ཀིའུམ་ཅིག་བཏང་། གཙང་མ་བཟོས་པུ་ར་བྱས་ཚར་ར། ང་རང་གཟུགས་པོ་དེ་ཕི་རེཤ་ཨབ་བྱེད་དགོས་བསམ་སོང་། ཕྱི་ད་རྒྱག་དགོས་བསམ་སོང་། ཚང་མ་ཕྱི་ད་རྒྱབ། དུག་ལོག་བརྗེ་པོ་རྒྱབ་བྱས། ཨ་ནི་ཇེག་སན་ལ་འགྲོ་བྱས་ནས་འོ་དེ་འདྲ་བྱེད་དགོས་བསམ་དེ་སེམས་པ་ལ་བསམ་ཚོད་ཡོད་ར། ཁ་སང་ནས་ཡང་ཅོ་མིན་འདྲ་བོ་ཟ་ཡིན་འགྲོ་དེ་ཤི་ར། ཨ་ནི་འོ་འདྲ་བོ་རེད། ད་ག་ཅིག་འོ་ཏག་ཏག་བྱེད་དགོས། གཞན་པ་དེ་གལ་ཆེ་མི་འདུག་དེ་རིང་གཟའ་ལྷག་པ་རེད་བ། ཨ་ནི་ལྷག་དཀར་བྱས། ཨ་ནི་ཐར་སི་ཌེ། ཐར་སི་ཌེ་བྱས་ར། ཨ་ནི་ཕ་རའི་ཌེ་ལ། ད་ཐར་སི་ཌེ་རེད། ད་ཕ་རའི་ཌེ་ལ། ཕ་རའི་ཌེ་ལ་ད་ངའི་བར་ཐ་ཌེ་རེད་བ། འོ་དེ་བྱས་ནས་བློ་བཟང་དང་ང་ཚོ་གཉིས་ཞོགས་ཀས་བྷི་རེག་ཕ་སི་ཊི་འདྲ་བོ་ཅིག་ཟ་ག་འགྲོ་དགོས་ཟེར་ར། དེ་ག་ས་ཌའི་ནར་ལ་ང་ཚོ་ནང་གི་ཡག་དེ་ལ། དེ་ལ་ཞོགས་ཀས་འགྲོ། བྷི་རེག་ཕ་སི་ཊི་འདྲ་བོ་ཅིག་ཟ་བྱས་ཨ་ནི་ཚུར་སླེབས་དགོས་བསམ་ཟེར་ར། ཨ་ནི་ད་འོ་ད་ག་རེ་བྱེད་ཀྱི་འདུག་ག་ནི་ད་ལྟ་གས་ཧ་གོ་གི་མི་འདུག་ཨ་ནི་ད་ལྟ་ང་ལ་ཁ་སང་སབ་སི་ཀ་རའི་བར་ཁ་ཤས་ཅིག་གིས་ཁ་སང་ཉི་མ་དེ་ཧང་གོ་ག་ཅིག་ཀ་ལེག་ཤན་ཅིག་བཟོ་རོགས་བྱེད་ལབ་སོང་། ད་དེ་འོ་དེ་ངེད་ཀྱི་ནེག་སི་ཝིག་ལ་ནི་ང་ལས་ཀ་འགྲོ་གི་ར། ཨ་ནི་སེ་ཊར་ཌེ་དེ་ལ་ནེག་སི་ཝིག་གི་སེ་ཊར་ཌེ་ལ་ངས་ཞོ་བཟོ་དགོས་བསམ་སོང་ར། ཨ་ནི་འོ་དེ་ཤུ་ད་ཧང་གོ་ག་ཅིག་ཀ་ལེག་ཤན་ལ་འདི་བས་ང་ཧང་གོ་རེ་རེ་དེ་སྟོན་ཐུབ་ས་མ་རེད་ར། ཧང་གོ་དུ་ངས་ད་རོབ་ཙམ་སྟོན་དགོས་ར། དེ་དེ་ངམ་རེ་དེ་དེ་འདྲ་རེད་ལ་དེ་སྟོན་དགོས་ར། ད་རེ་རེ་སྟོན་ན་ད་ང་མང་པོ་འགོར་ས་རེད། ཨ་ནི་ང་རང་ཧང་གོ་མེན་མེན་ད་ཝེ་ལུ་ཧང་གོ་དེ་གོང་ཆེ་དང་དུ་ཚོ་ཡོད་གི་དུ་ཚོ་ངས་སྟོན་དགོས་ར། ཨ་ནི་གཞན་པ་དུ་ཚོ་ངས་ད་རོབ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 ་ཅིག་སྟོན་དགོས། པོ་ར་གང་རེ་རེ་སྟོན་ནས་ད་ཉི་མ་ཉིན་ལྔ་འགོར་ས་རེད། ཡ་ཨ་ནི་ཨོ་འགྲོ་ཅི་རེད། ཨ་ནི་ནེག་སི་ཝིག་ནས་ཨ་ནི་ང་ལས་ཀ་འགྲོ་ཡ་ཡིན། ནེག་སི་ཝིག་ནས་ང་ལས་ཀ་འགྲོ། ཨ་ནི་ལས་ཀ་ནས་ཚུར་ལས་ནི་ཝིག་ཨེན་དེ་བ་ཅིག་ལ་ཨ་ནི་ངས་ཀྱི་ཧང་གོ་ག་ཅིག་ཀ་ལེག་ཤན་དེ་བཟོ་དགོས་བསམ་སོང་ར། ཧང་གོ་ག་ཅིག་ཀ་ལེག་ཤན་བྱས། ཨ་ནི་ང་ཕཱམ་དེ་བ་ལ་ད་མེ་ཏོག་འགྲོ་ཅིག་མེ་ཏོག་འགྲོ་ནས་ལྟ་ག་འགྲོ་དགོས་བསམ་སོང་། དེ་ཕྱི་ལོགས་ལ་མེ་ཏོག་བཏབ་པའི་དུས་ཚོད་སླེབས་ཚར་འདུག་མེ་ཏོག་བཏབ་ཡང་མིན་ན་ཕཱམ་ནམ་རྒྱུན་ང་ནིའུ་ཇར་སི་དང་དེ་བ་ལོང་ཨའི་ལན་དེ་བ་ཕཱམ་ལ་འགྲོ་གི་ཡོད། ཉི་མ་དེ་པ་སྡོད་བྱུང་ལ་སི་ཡར་ང་སྤྱི་ཟླ་3པ་ནང་ལ་ངས་མེ་ཏོག་མང་པོ་ཉོས་སོང་། ད་མེ་ཏོག་དེ་ཚོ་ཉོས། ཨ་ནི་མེ་ཏོག་བཏབ་པའི་དེ་ཚོ་བཏབ་ཨེ་འདྲ་བྱེད་དགོས་བསམ་སོང་། ཨ་ནི་ད་ལྟ་ལས་ཀ་བྱས་མང་པོ་འདུག་ར། འོ་དེ་ཚོ་ད་ག་ལེ་ག་ལེ་བྱས་ནས་བྱས་ཡིན། ད་ང་ཁ་སང་ན་ཨེ་འདྲ་བྱེད་ར་དེ་ཁེ་པུ་ར་ལྷག་དེ་བྱས་ར་མ་སོང་། ད་འོ་འདྲ་རོ་ཅིག་ད་ག་ལེ་ག་ལེ་བྱས་ནས། ག་ལེ་ག་ལེ་བྱས་ནས་ད་སི་ལོ་ལི་སི་ལོ་ལི་བྱས་ནས་ཨ་ནི་ངས་སི་ཊེབ་བའི་སི་ཊེབ་བྱས་ནས་བྱེད་དགོས་བསམ་སོང་ར། ད་འདི་ཝིག་དེ་རེས་བྱས་ན་ཨ་ནི་ང་དཔེ་ཡག་པོ་ཆགས་སོང་། རྨ་དེ་ཚོ་དཔེ་ད་ཟུག་རྒྱག་མི་འདུག་ཨ་ནི་དཔེ་ཡག་པོ་དྲག་ཤག་སྐམ་ཤག་ར། ཨ་ནི་ད་གནངས་ཉིན་ག་ས་ད་ནེག་སི་ཝིག་ནས་ཨ་ནི་ང་ལས་ཀ་འགྲོ་ཡ་ཡིན། ལས་ནེག་སི་ཝིག་ནས་ལས་ཀ་འགྲོ། ཨ་ནི་འདི་གི་ཝིག་ཨེན་དེ་བ་ཅིག་ལ་ངེད་ཀྱི་ཧང་གོ་ག་ཅིག་ཀ་ལེག་ཤན་དེ་ཅིག་བཟོས། ཨ་ནི་ག་རེ་ཅིག་འདུག་ལྟ་གོ། ཨ་ནི་ཁྱོད་རང་ཚོ་བ་ནས་ང་ལ་ལབ་ན་འགྲིག་གི་རེད། མེ་སེ་ཇི་བཏང་ནས་བི་ཌིའོ་ག་རེ་ད་མུག་བང་ག་ཅིག་བི་ཌིའོ་བཟོ་རོགས་བྱེད་ལབ་ས། ད་མུག་བང་ག་ཅིག་བི་ཌིའོ་དེ་ང་ད་ལྟ་ཧ་གོ་མ་སོང་། ང་ཁ་ལག་ད་ལྟ་དེང་སང་ཨེ་འདྲ་མང་པོ་བཟོ་གི་མེད་བ། ཨ་ནི་མཚམས་མཚམས་མ་གཏོགས་བཟོ་གི་མེད་ར། ཁ་ལག་མང་ཆེ་བློ་བཟང་བཟོ་གི་རེད་དེང་སང་ར། ཡིན་ནའི་ད་ལྟ་གོ་ར་ག་རེ་བྱེད་ཉི་མ་གཅིག་ངས་ད་མུཌ་སླེབས་ན་ར་ཨ་ནི་ང་དུས་ཚོད་བཏོན་ནས་ཨ་ནི་མུ་ཁ་ལག་བཟོས་དང་ཟ་ཡས་དང་མཉམ་དུ་བྱས་ནས་ངས་སྟོན་གོ་ར། ད་ང་ད་ནི་བྱེད་ཡས་མང་པོ་དེ་ལྷག་བསྡད་ཡོད་ར། ཨ་ནི་འོ་དེ་བྱས་ནས་ད་ག་ལེ་ག་ལེ་ག་ལེ་བྱས་ནས་བྱེད་ཡས་འདི་ལོ། ཨོ་ཁེ། ཨ་ནི་ང་ད་ལྟ་དེ་ཟིན་ནས་ཝེ་ཀུམ་ཅིག་བཏང་ཡིན། ནང་གང་ཚང་ཝེ་ཀུམ་ཅིག་བཏང་གཙང་མ་བཟོས། ང་རང་གཟུགས་པོ་ཕྱི་ཐག་ཅིག་བརྒྱབ་དུག་ལོག་བྱེ་བ་བརྒྱབ། ཨ་ནི་ང་གཅིག་བྱས་ན་ཇེག་སན་ནང་འདྲ་འགྲོ་ཡ་ཡིན་ར། འགྲོ་ན་ཨ་ནི་ངས་ཁྱོད་ཚོ་སྟོན་གོ། ང་ལ་ཕིང་ཡོད་ཟ་ཡིན་འགྲོ་དེ་ཤི་ར། ལ་ཕིང་ཅིག་ཟ་ཆོ་མེན་འགྲོ་ཅིག་ཟ་འོ་བསམ་སོང་། ཨོ་ཁེ། ཨ་ནི་ང་ཇེག་སན་ནང་འགྲོ་ན་ངས་སྟོན་གོ། ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ནང་ནས་མར་ཐོན་ནས། ང་ཚོ་ནང་གི་འགྲམ་དེ་ལ་ཇེག་སན་ནང་དེ་ནས་འགྲོ་ཡ་རག་མ་སོང་། ཁ་ཆེ་ལ་ནང་ཉོབ་སི་འགྲོ་ཡ། ཨ་ནི། ང་ཚོ་ནང་གི་ཡར་དེ་ནམ་རྒྱུན་ང་འོ་མ་འགྲོ་བ་དེ་ལ་ཉོ་ག་འགྲོ་གི་ཡོད། འོ་འདི་ལ་འགྲོ་དེ་ཡ། འདི་ལ་ཨེ་པལ་ཇུས་ཅིག་ཉོ་ག་འགྲོ་དགོས་བསམ་སོང་། ཨེ་པལ་ཇུས་དེ་ཁ་སང་དེ་མཚམས་མཚམས་ཁ་སྐོམ་མེད་འདྲ་བྱེད་དུས་ཙམ་པ་ལ་ཨེ་པལ་ཇུས་དེ་བཏུང་ན་དེ་ཞིམ་པོ་འདུག་གས། འོ་བྱས་ནས་ཨེ་པལ་ཇུས་དེ་ང་དེ་ཨེ་ཌིག་འགྲོ་ཆགས། ཁ་སང་སྨན་ཁང་ལ་བསྡད་ནས་བྱས་ནས་ཨེ་པལ་ཇུས་སྤྲད་སྤྲད་ཉིན་གི་མི་འདི་བཏུང་བཏུང་ཉིན་གི་ཁ་ལ་ཆར་པ་ཆར་པ་ཡོད་ན་ག་རེ་ན་ཐིགས་པ་འདྲ་པོ་རྒྱག་སོང་། ད་ང་འདི་ནས་ཡར་འགྲོ་དུས་ཡ། ང་ཚོ་ཚོང་ཁང་འགྲོ་ས་དེ་འདི་ནས་ཡར་ཡོད་རེད། འདི་ནས་མར་དེ་ངའི་ནང་རོ། ད་སྐྲ་པོ་ར་དཀར་པོ་ཡོད་འདྲ་ཆགས་སོང་། སྐྲ་དཀར་པོ་ཡོད་ཐོན་ཤག་ད་རུ་སྐྲ་ཆབ་བྱས་རག་མ་སོང་། ཁ་སང་ཟླ་བ་གཅིག་ལྷག་སོང་། ད་ང་ཀ་ལར་ཉོས་ནས་ཆར་པ་འདྲ་པོ་ཞིག་རྒྱག་གི་འདུག་ཆར་པ་སིབ་སིབ་འདྲ་པོ་ཞིག་རྒྱག་གི་འདུག་རྒན་གོག་ཆགས་ས་ཤག་ད་སྐྲ་པོ་ར་དཀར་པོ་སྐྱེས་ས་ཤག་དེ་ཆར་པ་སིབ་སིབ་འདྲ་པོ་རྒྱག་གི་འདུག་ཆར་པ་རྒྱག་འདུག་ཆར་པ་མང་ལེ་དེ་རྒྱག་གི་ནི་མ་ཁ་ཤས། ཆར་པ་སིབ་སིབ་འདྲ་པོ་རྒྱག་འདུག་ཤག་ད་དེ་ནས་འགྲོ་དུས་འོ་མ་ཅིག་འོ་མ་ཟ་དེ་ག་ཨེ་པལ་ཇུས་ཅིག་ཉོས་ར། ཨ་ནི་ཨེ་པལ་ཇུས་ཅིག་ཉོས། ཨ་ནི་ཞོ་ཅིག་ཉོ་དགོས་བསམ་སོང་། པྲོ་བྷའི་ཡོ་ཊིག་སི་ག་ཅིག་པྲོ་བྷའི་ཡོ་ཊིག་སི་ག་ཅིག་ཞོ་ཅིག་འདུག་འོ་འདི་ཅིག་ཉོ་དགོས་བསམ་སོང་། ཨ་ནི་ཅིབ་ཟ་ཡ་འདྲ་པོ་ཅིག་ཉོ་དགོས་བསམ་སོང་། ཁ་ཅིག་ཟ་ཡིན་འགྲོ་དེ་ཤག་འདི་ནས་ཡར་འགྲོ་དགོས་རེད། ཆར་པ་སིབ་སིབ་འདྲ་པོ་རྒྱག་དེ་ཤག་གནམ་གཤིས་འཇོག་ས་ཉི་མ་འདྲ་པོ་ཤར། ད་ང་ད་རིང་ཇེག་སན་ཧའིཊ་ལ་འགྲོ་དགོས་བསམ་སོང་ར། ད་མུཌ་མི་འདུག་ཉོབ་སོང་། ད་ང་སང་ཉིན་ཇེག་སན་ཧའིཊ་ལ་འགྲོ་དགོས་ཡོད་ཞོར་ཐོག་ལ། ཨ་ནི་ང་ འོ་བཞིན་ད་སང་ཉིན་འགྲོ་བཞག་གོ་བསམ་ས་དེ་རིང་འགྲོ་མེད། ནང་ལ་སླེབས། བློ་བཟང་ནང་ལ་སླེབས་སོང་ཨ་ནི་ཁ་ལག་ཟ། ང་སབ་ཇི་ལྷག་མ་དང་དེ་འདྲ་འདུག་རོ། ཨ་ནི་འབྲས་གཅིག་བཙོས། ཨ་ནི་སབ་ཇི་ལྷག་མ་དེ་ཟ། བྱས་ཏེ་ལྟད་མོ་དང་དེ་ཡིན་རོ། ཨ་འདི་ནས་དེ་བྱས་ནས་ཇུས་འདྲ་བོ་ཅིག་བཏུང་ཡིན་འགྲོ་སྐད། ཨ་ནི་འོན་ཏེ་བསམ་ས་ད་ང་དེ་རེད་ཞེས་ཨ་ནི་ང་ཚོ་ནང་འགྲམ་དེ་ལ་ཇུས་འདྲ་བོ་ཅིག་ཉོ་བ་འགྲོ་བསམ་ས་དེ་འགྲོ་དེ་ཡ། དེ་གན་འདྲ་བོ་ཅིག་འཛག་ནས་འགྲོ་བར་གས། འོན་ཏེ་བྱས་ནས་དེ་ང་རང་པ་ནས་དེ་ཝག་ཆགས་འགྲོ་ར། ང་རང་པ་ནས་དེ་ཝག་ཆགས་འགྲོ་ར་འགྲོ་དེ་ཡ། ནང་གོ་ལ། ནང་ལ་དེ། ཟ་ཨ་ནི་དེ་དེ་རོ། ནང་ལ་དེ་ཡར་ཡར་མར་འགྲོ་དེ་འགྲོ་གི་ཡོད་རོ། འོན་བྱས་ནས་ད་དེ་སུ་ཝག་འགྲོ་བཞིན་ལེན་པ། ཅ་ལག་པ་ནི་ཉོས་ང་རང་ཝག་པ་ནི་ཆ། དེ་ནས་ཡར་འགྲོ་བར་དེ། དེ་སུ་ཝག་པ་ནི་ཆ། ང་རང་ཅ་ལག་འདྲ་བོ་ཅིག་ཉོས། ནང་ལ་སླེབས་གོམ་པ་ཡུན་རིང་པོ། ཡུན་རིང་པོ་གོམ་པ་རྒྱག་ཡ་མ་རག་འོ་དེ་བྱས་ནས། དེས་གོམ་པ་རྒྱག་ར་དབུགས་བསགས་འདུག་དབུགས་བསགས་ཤི་ཧོ་ད་ཧེ། ང་ཚོང་ཁང་དེ་སླེབས་རེད་འདུག་ཏོག་ཙམ་ཡག་པོ་འདུག་ག་ཅི་ལབ་ན། ཚོང་ཁང་གཅིག་རྩ་ལ་ཡོད་ན། སོ་སོ་གོམ་པ་རྒྱག་འགྲོ་ཡས་དོ། ངས་ཁ་སང་། དེ་ལ་ཨམ་ཅོག་ལྟ་ཡས་དེ་ལ། ཀྲོབ་དེ་མ་ཕུད་ནས་རིང་ལྟ་ཡིན་ར། ད་རིང་དེ་རིང་ཁོ་རང་གི་ཡིག་ཚང་ནང་འཛུལ་ན་མེད་ན་གང་ཤེས། ད་ཁོ་ཁྲག་ཀྲོབ་ལ་ཡས་དེ་བྱས་ཟེར་ར། འཛུལ་གྱི་འགྲོ་བྱས་ཟེར་ད་འཛུལ་ན་མེད་ན་གང་ཤེས། གནམ་གཤིས་ཡག་པོ་འདུག་ད། འདི་བོད་འདི་གང་ཚ་གནམ་གཤིས་ཡག་པོ་འདུག་ད་འདི་རེད་ང་ཚོ་ཕའི་ཚོང་ཁང་འདི་སླེབས་རེད་འདུག་འདི། ཚོང་ཁང་འདི་སླེབས་ཚར་སོང་། ཚོང་ཁང་ཨ་རྒྱ་ཧེ། ཨེ་པལ་ཇུས་ཤིག་དང་ཅིབ་སི་འདྲ་པོ་དང་ཞིག་བཏགས་སོང་། ཚོང་ཁང་འདིར། དེ་མ་ལ་ཚང་མ་འདིར་ཤག་སབ་ཇི་རོ་དེ་འདྲ་བཅད་མྱོང་མེད། དེ་རུ་ཚང་མ་ཤ་རེད། ཤ་དང་སོ་གོས་ནང་ལ་ཤ་དག་དག་ཤ། ཤ་དང་ཅི་ཀེན་དང་ཕག་ཤ་དང་། དེ་ཚང་མ་རེད་དོ། ཨོ་ཁེ། ད་ངས་ཡེ་བཞག་གོ་ལོ། ཁ་ཅིག་ལ་བའི་མིའུ་ཟིག་བཏང་ཤག་ཧ་ལོ། ད་ང་ཅ་ལག་ཉོས་ཚར་ཡིན། ཅ་ལག་ཉོས་ཚར་ནས་འདི། ཨེ་པལ་ཇུས་གཉིས་བྱས། ཨེ་པལ་ཇུས་གཉིས་ཉོས་ཡིན་ར། ཨ་ནི་ཞོ། ཞོ་དེ་གྷི་རིག་ཡོ་གར་ཆུང་ཆུང་དེ་འདྲ་གཉིས་ཉོས་ཡིན། ཨ་ནི་ཅིབ་སི་གཅིག་ཉོས་ཡིན་ར། པོ་ཊེ་ཊོ་ཅིབ་སི་ཡ། འོ་འདི་གཅིག་ཉོས་ཡིན། ཨ་ནི་ཨའི་སི་ཀྲིམ་གཅིག་ཉོས་ཡིན་པ། ཝེ་ནི་ལ་ག་ཅིག་འོ་འདི་གཅིག་ཉོས། ད་ནང་ལ་འགྲོ་བསྡད་ཡོད། ད་ཅི་ཡར་ཡོང་དུས་ཙམ་པ་ལ་གནམ་གཤིས་ཆར་པ་རྒྱག་རོགས་བྱེད་ཟེར་རོ། ད་ད་ལྟ་དེ་མ་འགྲོ་དུས་ཡར་ཉི་མ་ཤར་ཤག་ཉི་མ་མང་པོ་ཡར་མར་ཞེ་དྲག་འགྲོ་ཡོད་མ་ར། ནང་བསྡད་བསྡད་རོ། ཨ་ནི་ཕྱི་ལོགས་འགྲོ་ར་ཏོག་ཙམ་ཀམ་ཕོར་ཊེ་བལ་མེད་རྒྱུ་འགྲོ་ཤག་བདེ་པོ་ཞེ་དྲག་མེད་རྒྱུ་འགྲོ་ཤག་འོ་འདྲ་རེད་ཤག་ང་འདིར་མར་འགྲོ། ཅ་ལག་ཅིབ་སི་འདི་ཉོས་ཡིན་པ། ཇོ་ལ་དེ། ཊེ་ཌར་ཇོ་ག་ཅེ་ཇོ་ལ་ཆུང་ཆུང་ཞིག་འདུག་འོ་འདི་གང་ཁྱེར་འགྲོ་ཡིན་པ། ཡ་ཞེ་པ་ལྗིད་ཁོག་ཚ་བོ་ཚ་བོ་དེ་འདྲ་བཞག་ན་ཉོ་ཉོ་ཡ་དེ་གལ་ཏེ་མེད་ཡིན་ན་བས། ཨོ་འདྲ་རེད། ཡ་ཡ། ད་ང་ནང་ལོག་འགྲོ་གི་ཡོད། ད་ནི་ཞོགས་ཀའི་བི་ཌིའོ་དེ་བཟོ་རྒྱུ་དེ་དང་། ད་ལྟ་དེ་བི་ཌིའོ་དེ་མཉམ་དུ་མཐུད་བཞག་ར། དེ་ནི་བི་ཌིའོ་གཅིག་སྟོང་པ་མེད་ཆགས་འགྲོ་ར། ཨ་ནི་འོ་འདྲ་རེད། ཨ་ནི་ང་སང་ཉིན་ང་ཇེག་སན་ཨའི་ལེན་ཅིག་འགྲོ་དགོས་ཡོད། ང་རང་ཞོར་ཐོག་ལ། ཨ་ནི་ཇེག་སན་ཨའི་ལེན་ཅིག་འགྲོ། ང་རང་ལས་ཀ་བྱེད་ཡོད་ར། འོ་འདི་བྱེད། ཨ་ནི་ཞོར་ཐོག་ལ་ང་པ་ཊེལ་བ་ཛར་ལ་འགྲོ། སབ་ཇི་འདྲ་བོ་ཉོས་བྱས་ཡིན་པ། ང་སང་ཉིན་འགྲོ་ནི་འགྲོ་དགོས་ར། ད་ཅི་ང་འགྲོ་དགོས་བསམ་ས་ར། ང་སང་ཉིན་འགྲོ་ནི་འགྲོ་དགོས་ར། ད་ཤར་ཤི་ད་དེ་རིང་མ་འགྲོ་དགོས་བསམ་ས། ཨ་ནི་ད་ནང་ལ་འགྲོ་བསྡད་ཡོད། ངའི་གདོང་པ་དེ། ངའི་གདོང་པ་དེ་ཏོག་ཙམ་ཕེ་རེཤ་འདྲ་བོ་ཆགས་འདུག་ཨ། ཁ་སང་མ་བརྩིས་ན་ད་ད་ལྟ་ཏོག་ཙམ་ཡག་འགྲོ་ཤི། ཨ་ཚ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 ། ཨམ་ཅོག་ཟབ་རོགས་ལ་རྒྱག་ས། ཨ་ཡོ་ཡ། དེ་ངས་དེ་ཊི་ཤར་ཊི་ཀྲབ་ཀྲབ་ཅིག་གྱོན། སུ་ཝེ་ཊི་ཤར་ཅིག་གྱོན་ཡིན་པ། ཁ་ཅིག་ལ་སུ་ཝེ་ཊི་ཤར་ཡང་མ་གྱོན་འགྲོ་ན་ནི་ཡང་གྲང་ངེས་འགྲོ་གི་རེད་ཤག་གྱོན་ན་ནི་ཡང་ཚ་བ་ཚ་ངེས་འགྲོ་གི་རེད་ཤག་ས་ད་གིན་ནས་ཨེ་པལ་ཇུས་རོ་བཏུང་སྙིང་འདོད་དེ་བྱེད་ཀྱི། འོ་དེ་བྱས་ནས་ཨེ་པལ་ཇུས། ཁ་སང་བློ་བཟང་གིས་ཁོ་ཚོ་དེ་ལ་བོ་ཏོལ་དེ་ཨོར་གེ་ནིག་དེ་ཆད་དེ་མི་འདུག་ཨ། གཞན་པ་ཁ་སང་ང་ཚོ་ཨ་སུ་ཁོ་ཚོ་གི་ཅིག་ཉོ་ཁྱེར་ལེན་དེ་ཡོད། ཞིམ་པོ་འདུག་འོ་འདི། འདི་ཡང་ཨེ་པལ་ཇུས་ལབ་ནས་ཨོར་གེ་ནིག་ལབ་ནས། ཨོ་རི་ཇི་ནལ་ཨོར་གེ་ནིག་རོ་བྲིས་རེད། ག་རེ་ཅིག་བྲིས་བཞག་གང་ཞིག་གོ་སོང་མ་སོང་། ཨོ་ཁེ། ཡ་ཡ། ད་ང་ནང་ལ་སླེབས་ན། འདི་བྱེད་དགོས་ར། ད་ང་ད་ལྟ་ལག་པ་དཔེ་ན་གི་འདུག་ཨོ་ཁེ། བའི།